Stop shooting, man. You can't do that, man. Fucking guys, how you feeling, man? You ready? There's no You ready for the video? Yeah, man. Yeah, man. All good, bro. There's no place to find, man. Fuck, man. I think you saw your dick, motherfucker. This is snake, man. It's snake. It's snake. Snake, snake. Fucking there's a snake over there, motherfucker. Yo, guys, here is, yo, guys, this is our cameraman. Yo, man. འཇིགས་པའི་བིས་ལ་བསྐུལ་བའི་རྣམ་ཐར། ཤར་ཙི་ནས་ཡོང་བའི་ནུབ་ཕ་ཕྱོགས་གླིང་ལ་ཆོས་ཞུ་མཁན་དེ། དམ་པའི་སྤྲུལ་དཔའ་ཆེན་དྭངས་གསལ་བླ་མ། ནི་རང་འོ་ཇི་འོ་ནི་ལི་འདུག་ཁྲའོ་ཇི། ཁྲའོ་ཇི། ཁྱོད་ག་ན་ཡོད། དགེ་ལགས་གཟབ་གཟབ་བྱས། དགེ་ལགས་གཟབ་གཟབ་བྱས། ད་ག་ལ་བདུད་མང་པོ་ཡོད་གསུངས་སོང་དགེ་ལགས། སེམས་ཁྲལ་འོང་ནོ་སེམས་ཁྲལ། ལ་དགེ་ལགས། བདུད་ལས་སོ། བདུད་ལས་སོ། བདུད་བདུད་བདུད། འཛིང་ར་ཤོག་གེ། འདི་ཁྱོད་རེད་དོ་ཁྱེད། རེད་ཀྱེ། ཁྱོད་ག་ནས་ཡིན་པ། ང་ནང་ནས་ཡིན། དཔའ་ཆེན། ཤོག་ཤོག་ཧུ་ལ་པིའུ། ཧུ་ལ་གི་ལ་ལ་ཅོ། ལ་གི་ལ། ངའི་ལག་ཆ་ག་བ། གི་ལ་ལག་ཆ་འདི་རེད། གི་ལ་ལག་ཆ་འདི་གི་ལ་གི་ལ་འདི་ལག་ཆ་གི་ལ་འདི། ཁྱོད་རའི་རོགས་ཁོ་མིའི་ཆུང་ཆུང་འདི་ནས་ང་ལག་ཆ་བརྟན་པོ་འདི་ནས་ག་ཅི་བ་རེད། འདི་ལས་ཆུང་བ་གྱིས། ཆུང་བ་ཅིག་རེད་གི་ལ། དེ་གི་ལ། ཁྱོད་ཨ་མའི་འདི་ཟིང་ཟིང་འདི་འདི་རྒྱུག་ཚུ་རྒྱུག་ཤེས་ཀྱང་རེད། ཨེ་གི་ལ་ལག་ཆ་ང་འདྲི་དགོས་གི་ལ། ལག་ཆ་ལ་འདི་འདི་ལ་ཅིག་རྒྱག་པ་འགྲོ། ཤ་རྒྱག་པ་འགྲོ་དགོས་ཡོད། ལོས་གི་ལ། གི་དུས་གི་གིར་འདིར་ངེ་གི་ལག་པ་ཤེར་གི། ལོས་གི་ལ་དེ། ཡ་ད་རང་ཉིད་ཡིབ་མགྱོགས་དེ་གི། ཡིབ་ཡིབ་མགྱོགས་ཡིབ། ང་འགོ་བཙུགས་གི་ཡིན་ད། ཨོའི། ཀ་ཁྲ། དགེ་ལགས། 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 ཤུ་རྒྱལ། ཤུ་རྒྱལ། དགེ་ལགས། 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 ངས་དགེ་ལགས། དགེ་ལགས་ཨ་ཅེ་སོ། དགེ་ལགས་ཨ་ཅེ་སོ། གྲོགས་པོ་ཨ་ཅེ་དགེ་ལགས་ཡ་གི་པ་དེ་གི། དུས་དེ་ལ་དེ། པ་ཅི་ཟིན་ལ་གི་པ་ཅི་ཟིན་ལ། གྲོགས་པོ་དགེ་ལགས་གི་གྲོགས་པོ་དགེ་ལགས་སུང་གི་ཞུ། ཁྱོད་ལ། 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 དགེ་ལགས་ལག་ཆ་དེ་དེ། ཁྱོད་ལ། པ་ཅི་པ་ཡུ། པ་པ་ཅི། ཏུ་ཅོ། པ་ཅི། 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 ད་ཡིན་ད་ད་ལག་པར་ད་ད་ལག་པར། པ་ཅི་པ་ཡུ། ཐ་མ་དེ་ཡག་པོ་སུ་ཞུ།